ཨོ་ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་ད་བརྙན་ཐུང་དེ། དེ་རིང་བརྙན་ཐུང་དེ་ག་རེ་སྒང་ལ་ཡིན་ཞུས་ན། ང་ཚོ་དགེ་རྒན་གྱི་ངོས་ནས་བྱེད་ནུས་གསར་བ་ཟེར་ནས་འདུག་ཅིང་ཁ་ཤས་ཡོད་རེད་བ། བྱེད་ནུས་གསར་བ་ལབ་ན་ངས་འཛིན་གྲྭ་སློབ་ཁྲིད་བྱེད་པའི་སྐབས་སུ་འདི་འདྲ་འདི་འདྲ་བྱེད་ཐུབ་ཀྱི་ཡོད། འདི་འདྲ་འདི་འདྲ་བྱེད་ཀྱི་ཡོད་ལབ་ཡ་ཅིག་ཡོད་རེད་བ། དེ་འདྲ་འདི་འདྲ་ངས་བྱེད་ཐུབ་ཟེར་བ་དེ་འདྲ་ཅིག་ཡོད་རེད། དེ་བྱེད་དུས། འོ་དེ་འདྲའི་གི་སྒང་ལ། རྣམ་པ་ཚོ་ག་འདྲ་བྱེད་དགོས་མེད། དེ་གི་དོན་དག་ག་རེ་རེད་རེད་བ། འོ་དེ་སྐོར་ལ་ཨ་ནི་ངོ་སྤྲོད་ཀྱི་བརྙན་ཐུང་ཐུང་ཐུང་ཞིག་བཟོ་ན་བསམ་སོང་། ཨ་ཡ་དང་པོ་དེ་ང་ཚོ་མཉམ་དུ། ཨ་ནི་བྱེད་ནུས་གསར་བ་ག་རེ་ཡིན་པ་དེ་ཅིག་བལྟ་དགོས་རེད་བ། ད་དང་པོ་དེ། བྱེད་ནུས་གསར་བ་དེ། སྤྱིར་བཏང་བྱེད་ནུས་གསར་བ་ལ་རིགས་མང་པོ་ཡོད་རེད་བ། སྡེ་ཚན་དེ་མ་སོང་ན་མང་པོ་ཡོད་དུས། དེ་རིང་ངེད་ཀྱི་བརྙན་ཐུང་བཟོ་ཡག་གི་བྱེད་ནུས་གསར་བ་དེ། ND་7་པ་རེད་དོ། ND7། ND་7་པ་དེ་རེད། དེ་ནི་དེའི་འོག་ལ། བྱེད་ནུས་གསར་བ་དེའི་གི་ནང་དོན་དེ་ག་རེ་རེད་ཞུས་ན། ངའི་སྐད་ཡིག་གི་འཛིན་གྲྭ་བྲོ་བ་ཆེ་དྲགས་ནས་སློབ་མ་ཚོས་སློབ་སྦྱོང་བྱེད་ཀྱི་ཡོད་པ་བརྗེད་པ་དང་། མཐའ་འབྲེལ་བཟོ་བའི་ཕྱིར། རྩལ་བཞི་བོ་ལ་སྤྲོ་བའི་ངང་ནས་མཉམ་ཞུགས་བྱེད་འདོད་པ་བཟོ་ཐུབ་ལབ་ཡ་དེ་རེད། དེ་བྱེད་དུས་དགེ་རྒན་གཅིག་གི་ངོས་ནས་བྱས་ན་རེད་བ། སྐད་ཡིག་གི་འཛིན་གྲྭ་ཅིག་ཚོགས་པ་ཡིན་པས་ན། སྐད་ཡིག་གི་འཛིན་གྲྭ་དེ་ཅིག་ཉོབ་ཏོ་དང་། ཅིག་སྐྱ་སེང་པོ་དང་། ཅིག་ག་རེ་ཟེར་བ་སེམས་ཀྱི་ནང་ལོགས་ལ་ཅིག་མ་བདེ་བ་འདྲ་བོ་དངངས་སྐྲག་ཡོད་པ་འདྲ་བོ་འོ་དེ་འདྲའི་ཁོར་ཡུག་དེ་རྩ་བ་ཉིད་ནས་བསྐྲུན་ཡ་ཡོད་མ་རེད་བ། དགེ་རྒན་གཅིག་གི་ངོས་ནས་འཛིན་གྲྭ་ཚོགས་པའི་སྐབས་སུ་ཅིག་འཛིན་གྲྭའི་ནང་ལོགས་ལ་ག་རེ་ཟེར་ཞི་བདེ་བག་ཕེབས་དང་སྤྲོ་སྣང་གིས་ཁེངས་པའི་འཛིན་གྲྭ་ཅིག་ཚོགས་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས། བྱས་ཙང་། ཨ་ནི་ད་ལྟ་བྱེད་ནུས་གསར་བ་དེ་ལ། སྐད་ཡིག་གི་འཛིན་གྲྭ་བྲོ་བ་ཆེ་དྲགས་ནས་ཟེར་དུས་བྲོ་བ་དཔེ་ཆེན་པོ་དུ་བྱས་ནས་བཟོ་བ་ལ་བརྟེན་ནས་རེད་བ། སློབ་མ་ཚོའི་ངོས་ནས་སློབ་སྦྱོང་བྱེད་ཀྱི་ཡོད་པ་བརྗེད་པ་དང་ལབ་དུས་ད་ད་ལྟ་ངས་དགེ་རྒན་མཉམ་དུ་སྐད་ཆ་བཤད་ནས་ལྷོད་ལྷོད་བསྡད་དུ་ཡོད་པ་དང་། ཡང་ན། ཨ་ནི་ཅིག་ག་རེ་ཟེར་ར། འཛིན་གྲྭ་ཚོགས་ཡོད་པ་དེ་གཉིས་རྦད་དེ་ཁོ་རང་དབྱེ་བ་འདྲ་ཅིག་མ་ཕྱེ་ནས་རེད་བ། ཕྱེ་མ་ཐུབ་ནས་རྦད་དེ་བྲོ་བ་ཆེ་དྲགས་ནས་དགེ་རྒན་མཉམ་དུ་ཅིག་བྲིས་ཡ་ཡིན་ན་རེད། ཀློག་ཡ་ཡིན་ན་རེད། བཤད་ཡ་ཡིན་ན་རེད། ཉན་ཡ་ཡིན་ན་རེད། དེ་སྒང་ལ་རྦད་དེ་ཁོ་རང་མགོ་འཁོར་ནས་རེད་བ། བྱས་ཙང་། ཨ་ནི་འཛིན་གྲྭ་ཚོགས་ཏེ་ཡོད་པ་འདྲ་བོ་དེ་གཅིག་གི་རྣམ་པ་འདྲ་བོ་དེ་ཁྱོན་ནས་མཐོང་ཡ་མེད་པ་བྱས་ནས། རྒྱུན་ལྡན་གྱི་ང་ཚོ་གྲོགས་པོ་མཉམ་དུ་སྐད་ཆ་བཤད་དེ་ཡོད་པ་གི་རྣམ་པ་འདྲ་བོ་དེ་དཔེ་ཤུགས་ཆེན་པོ་སླེབས་ཐུབ་ཡ་དང་། འཛེམ་ཟོན་མེད་པའི་སྒང་ནས་དྲི་བ་ཡིན་ན་རེད། ལན་ཡིན་ན་རེད། དགག་པ་ཡིན་ན་རེད། རེད་བ། ག་རེ་ཡིན་པས་ནས་བཤད་ཐུབ་ཡ་གི་ཚོར་བ་དེ་བསྐྲུན་ཐུབ་དགོས་དེ་དཔེ་གལ་ཆེན་པོ་རེད། དེ་འདྲའི་གི་བསྐྲུན་ཐུབ་པས་ན་སློབ་མའི་གི་ངོས་ནས་ཀྱི་ཆ་ཤས་ལེན་སྟངས་དང་མཉམ་ཞུགས་བྱེད་ཡ་དེ་རྦད་ཁོ་རང་ཁ་ཁ་ཡིན་རེད་ཟེར། འོ་དེ་བྱེད་དུས་དེ་འདྲ་ཅིག་དགོས་རེད་གསུངས་པ་རེད། རེད་བ། འདི་གི་ངེད་ཀྱི་དཔེ་མཚོན་འདྲ་བོ་ཅིག་རྣམ་པ་ཚོ་ལ་ཅིག་སྟོན་པ་ཡིན་ན་བསམ་སོང་། དཔེར་ན་སློབ་ཕྲུག་འདི་འདྲ་བོ་ཡིན་པས་ན། ངེད་གཉིས་སྤྱིར་བཏང་གི་ཅིག་ད། གནས་རིམ་ནས་མ་སོང་ན་གནས་རིམ་དང་པོའི་གི་སློབ་ཚན་དེ་དུས་སུ་བསླབ་བཞིན་པ་རེད། ཡིན་ན་ཡང་ད་དེའི་ནང་ལོགས་ནས་ཅིག་འཛིན་གྲྭ་དེ་ཏོག་ཙམ་བྲོ་བ་ཆེན་པོ་དང་དེ་འདྲས་ཅིག་བྱུང་ནས། བར་དུ་ཅིག་ལ་ད་ཁོ་རང་གི་ཅིག་སེམས་ཀྱི་ནང་ལོགས་ཀྱི་ཅིག་ག་རེ་བཤད་འདོད་པ་དང་ཅིག་དེ་འདྲའི་སྒང་ལ་དཔེ་དབྱིངས་ཞུགས་ནས་སྐད་ཆ་བཤད་ཀྱི་རེད་བ། དེ་བྱེད་དུས་ཡང་དགེ་རྒན་གྱི་ངོས་ནས་ཡང་ཁོས་གི་བཤད་འདོད་ཡ་དེ་ལ་ཅིག་དོ་སྣང་དང་། དེ་ལ་ཅིག་གཞོགས་འདེགས་བྱེད་ཡ་དང་ཅིག་སྤྲོ་བའི་ངང་ནས་ཉན་ཡ་ཅིག་རེད་བ། དེ་ཚོ་ཡང་དཔེ་གལ་ཆེན་པོ་རེད་འདོད་བསམ་བསམ་ཅིག་ཆགས་བསྡད་ཀྱི་འདུག་ར། འོ་དེ་བྱེད་དུས་ངས་འདི་བརྙན་ཐུང་དུ་ཅིག་སྟོན་ཡ་ཡིན། ང་མ་རེད། ང་མ་རེད། Children. My children. My baby. ཁྱེད་རང་གི་བུ། བུ། བུ། ང་མ་རེད། ངའི་བུ། ངའི་བུ། མི། ང་མ་རེད། མི། བུ། ང་། བུ། གསུམ། གསུམ། གཅིག་བུ་གུ་གཉིས་བུ། གཅིག་བུ་མོ་གཉིས་བུ། གཅིག་བུ་མོ། དང་པོ། དང་པོ་བུ་མོ་གཅིག་གཉིས་པ་བུ། གསུམ་པ་བུ་གྲྭ་པ། གསུམ་པ་བུ་གྲྭ་པ། དཔེ་ཡག་པོ། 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 ད་ལྟ་བལ་ཡུལ་ལ། ཇོ་ནི། དང་པོ་བུ་མོ། ཨ་ནི། ཨ་ནི། ཝ། ག་བ་ལ། སུན་ཆུ། བལ་ཡུལ། བལ་ཡུལ་ལ། ཡུག། ད་ཡུག། ཧྥན་ཧྲ། ཧྥན་ཧྲ། དང་པོ་བུ། གཉིས་པ་བུ་མོ། ཨ་ནི་བ་ཡུག། ལགས་སོ། ད་དེ་འདྲ་བོ་ཡིན་པས་ན། སྤྱི་བཏང་གི་འཛིན་གྲྭ་དེ་ག་རེ་ཟེར་ར། གནས་རིམ་དང་པོའི་གི་ཅིག་སློབ་ཚན་དེ་བསླབ་བཞིན་པ་རེད་དེ། ཡིན་ན་ཡང་ཡང་འཛིན་གྲྭ་དེ་ག་ལ་གང་འཚམ་གྱི་བྲོ་བ་ཆེན་པོ་འདྲ་ཅིག་བྱུང་ནས། ཨ་ནི་ཁོ་རང་གི་ཅིག་ཤེས་འདོད་ཡས་དང་། ཨ་ནི་ཁོ་རང་ཙམ་མ་ཡིན་པའི་ཨ་ནི་ཅིག་སློབ་ཕྲུག་མང་པོ་ཅིག་གིས་ཨ་ནི་ནང་མི་གི་གནས་སྟངས་སྐོར་ལ་ཁོ་རང་མུ་མཐུད་ནས་འདུག་བཤད་བྱས་རེད་བ། དེ་འདྲ་ཞིག་ཏུ་དགེ་རྒན་གྱི་ངོས་ནས་ཡང་དེ་ལ་གཞོགས་འདེགས་བྱས་དང་། དཔེ་ཡག་པོ་ཟེར་ནས་ཅིག་ཡོད་རེད་བ། འོ་དེ་བྱས་ནས་ཅིག་ཕར་ཕྱོགས་སློབ་ཕྲུག་གི་ཆ་ཤས་ལེན་ཡག་གི་ཐོག་ལ་ཨ་ནི་ཅིག་སྤྲོ་བ་སླེབས་ཐུབ་ཡ་བཟོ་ཡ་དེ། འོ་དེ་གལ་ཆེན་པོ་རེད་འདུག་བསམ་བསམ་རེད། འོ་དེ་རེད། དེ་ནས་མཐའ་འབྲས་བཟོ་བའི་ཕྱིར་རྩལ་བཞི་པོ་ལ་སྤྲོ་བའི་ངང་ནས་མཉམ་ཞུགས་བྱེད་འདོད་པ་ལ་ཡོང་དུས་བཟོ་ཐུབ་པ་ལབ་དུས། ད་མཐའ་འབྲས་བཟོ་བ་ལབ་དུས་ང་ཚོ་འཛིན་གྲྭ་ཅིག་ཚོགས་འོང་དུས་དང་པོ་གནས་ཚད་ག་རེ་ཡིན་པ་རྒྱུས་ལོན་བྱེད་ཡ། མཐའ་མ་དེ་ལ་འཛིན་གྲྭ་དེ་ཚོགས་ཚར་བའི་འཛིན་གྲྭ་དེ་ལ་བརྟེན་ནས་ནི་ཁོ་རང་གི་ཅིག་ཤེས་ཡོན་གྱི་གནས་ཚད་འདྲ་ཅིག་ག་རེ་གསར་བ་རག་འདུག་ག་ཚོད་བྱེད་ཐུབ་ཀྱི་འདུག་ཅིག་རེད་བ། རྩལ་བཞི་པོ་སྒང་ནས། འོ་ག་རེ་འདྲ་ཅིག་རག་འདུག་ག་རེ་བྱེད་ཐུབ་ཀྱི་འདུག་ལྟ་ཡག་གི་ཆེད་དུ། ཨ་ནི་མཐའ་མ་འབྲས་བུ་འདྲ་བོ་ཅིག་གྲུབ་འབྲས་སྟོན་ཡག་གི་དུས་ཚོད་དེ་ལ་ཨ་ནི་ཅིག་དགའ་དགའ་སྤྲོ་སྤྲོ་གི་ངང་ནས་ཨ་ནི་མཉམ་ཞུགས་བྱེད་འདོད་པ་ཅིག་བྱེད་འདོད་ཡོད་པ་ཅིག་བཟོ་ཐུབ་དགོས་ཡ་དེ་དགེ་རྒན་ངོས་ནས་གལ་ཆེན་པོ་རེད། འོ་ད་ག་རང་རེད་ཤག་ཐུགས་རྗེ་གནང་།